ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་བ་དང་། ད་རིང་གི་ང་ཚོའི་ཀུན་གླེང་ལས་རིམ་འདི་ནང་། བཙན་བྱོལ་བོད་མིའི་ནང་དུ་གློ་ནད་ཁྱབ་ཆེ་བའི་ཊི་བི་ནད་གཞི་ཞིག་ཡོད་བཞིན་པ་ལྟར། ད་ཆ་ཕྲུ་གུ་ལོ་ཆུང་ཚོའི་ཁྲོད་དུ་ཊི་བི་ནད་གཞི་རྩ་མེད་གཏོང་རྒྱུའི་ལས་འཆར་ཞིག་གང་མགྱོགས་གནང་རྒྱུའི་འཆར་གཞི་ཡོད་པའི་སྐོར་དང་། དེ་བཞིན་དུ་ལས་འཆར་དེའི་ཐད་ལ་སྤྱི་ཚོགས་ཁྱོན་ཡོངས་ནས་དོ་སྣང་གནང་རྒྱུའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་། དེ་སྔ་བདེ་ལེགས་སྨན་ཁང་གི་སྨན་པ་དང་། ད་ཆ་ཨ་རིའི་Johns Hopkins་སློབ་གྲྭ་ཆེན་མོའི་ནང་དུ་ཕྱག་ལས་གནང་བཞིན་པའི་འབུམ་རམས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ལས་རིམ་དེའི་ནང་ལ་ཡང་གདན་འདྲེན་ཞུས་ཡོད། ཨེམ་ཆི་ལགས་འདིར་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཨེམ་ཆི་ལགས། ད་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བ་བྱས་པ་ཡིན་ན། རྣམ་པ་ཚོས་ག་རེ་ཟེར་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཕྲུ་གུ་དང་ལོ་ན་གཞོན་པའི་ནང་ལོགས་ལ་ཡ་གློ་ནད་ཊི་བི་རྩ་མེད་བཏང་ཡག་གི་ལས་འཆར་ཞིག་གང་མགྱོགས་གནང་ཡག་གི་འཆར་གཞི་རེད་འདུག་ཨང་། ད་དེ་དེ་སྔ་ནས་རྣམ་པ་ཚོས་ད་གློ་ནད་འགོག་ཐབས་ཀྱི་ཕྱག་ལས་མང་པོ་ཞིག་གནང་ཡོད་རེད་བ། ད་དེ་ཚོ་དང་མི་འདྲ་ག་རེ་རེད། དམིགས་བསལ་གྱི། བཀྲ་ཤིས་བདེ་ལེགས། ད་ད་ལན་དེ་ང་ཚོས་ད་ལྟ་བར་དུ་ང་ཚོའི་འཆར་གཞི་དེ་མ་སོང་དེ་ཊི་བི་བཀག་སྡོམ་བྱེད་ཡག་གི་ལས་གཞི་ཆགས་བསྡད་རེད། ད་ད་ལན་དེ་ང་ཚོ་ཊི་བི་རྩ་མེད་བཏང་ཡག་གི་འཆར་གཞི་བཏིང་བསྡད་ཡོད། བྱས་ཙང་ད་དེའི་ནང་ལོགས་ལ་ཡ་ད་སྔོན་མ་དང་མ་འདྲ་བའི་ད་ལན་དེ་ང་ཚོའི་འཆར་གཞི་གཅིག་ག་རེ་ལབ་འདུག་ཊི་བི་སྔོན་འགོག་ནམ་རྒྱུན་ལས་ཡག་ཅིག་ད་སྔོན་འགོག་ཡག་ག་འདྲ་བྱེད་ཐུབ་ཀྱི་རེད་ལབ་དུས། ད་གཅིག་དེ་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་འབུ་སྲིན་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་འདུག་མི་འདུག་ཅེས་བྱས་ལྟ་གི་ཡོད་མ་རེད། ང་ཚོའི་ལས་གཞིའི་འོག་ལ་ཡ། བྱས་ཙང་ད་ད་ལན་དེ་ང་ཚོའི་ཊི་བི་འབུ་སྲིན་དེ་ང་ཚོའི་གཟུགས་པོ་ནང་ལ་ཡ་འདུག་མི་འདུག་ལྟ་ཡ་དེ་པགས་པ་ལ་ཡ་འདུག་ཅེས་བྱས་ཁབ་ཅིག་བརྒྱབ་བྱས། ཨ་ནི་དེ་པགས་པ་དེ་སྐྲངས་ཀྱི་འདུག་མི་འདུག་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལ་ཡ་དེ་བྱས་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་ཊི་བི་འབུ་སྲིན་དེ་ཡོད་པ་ཡིན་ན། ཨ་ནི་འབྱུང་འགྱུར་གྱི་ལོ་གཅིག་གཉིས། ཨ་ནི་དེ་ནས་ད་དུང་ཊི་བི་ན་ཚ་ཁོ་རང་ཡར་ལངས་ཡག་གི་ཉེན་ཁ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་གཞོན་སྐྱེས་དང་བྱིས་པའི་ནང་ལོགས་ལ་ཡ་ཊི་བི་འབུ་སྲིན་དེ་ཡོད་པ་ཡིན་ན་དེ་བས་ཀྱང་ལངས་ཡག་གི་ཉེན་ཁ་དེ་ཤུགས་ཆེ་ཡོང་གི་འདུག་བྱས་ཙང་དེ་འདྲའི་ཐོག་ནས་གལ་སྲིད་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེའི་སྒང་ལ་ཡ་འབུ་སྲིན་དེ་ཡོད་པ་ཅིག་ཤེས། ཨ་ནི་དེའི་སྒང་ལ་ཡ་ཉེ་ཆར་ཊི་བི་ནད་པ་གཅིག་གི་མཉམ་དུ་སློབ་ཕྲུག་ཡིན་ན་རེད། ད་བྱིས་པ་དེ་གང་ཟག་འབྲེལ་བ་བྱུང་ཡོད་པ་ཡིན་ན། ཨ་ནི་ད་ཁོ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡ་ན་ཚ་དེ་ལངས་ཡག་གི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་དུས། ན་ཚ་ཡ་མ་ལངས་ཡག་ཁོ་རང་གི་སྔོན་འགོག་གི་སྨན་ཅིག་ཟླ་བ་3་རིང་ག་སྤྲད་ཡ་ཡོད་རེད། བྱས་ཙང་འདི་ང་ཚོའི་ད་ལན་དེ་འཆར་གཞི་ཞིག་བཏིང་བསྡད་ཡོད། ལགས་སོ། བྱས་ཙང་འདི་གཅིག་རེད། ཨ་ནི་མཉམ་དུ་འདི་གཅིག་པུ་གཅིག་གིས་འགྲིག་ཡ་ཡོད་མ་རེད། ཨ་ནི་སྤྱི་ཚོགས་ལ་ཡ་གོ་རྟོགས་སྤེལ་ཡ་དེ་ཉིད་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ག་ནང་བཞིན་པའི་ཊི་བི་ནད་གཞི་འདི་ཚོ་གང་སྔ་སྔ་ཅིག་སློབ་གྲྭ་ཁག་ཏུ་ཨ་ནི་ང་ཚོས་ཧ་གོ་ཐུབ་ཡ་དེ། ཨ་ནི་དམིགས་བསལ་གྱི་ད་ལན་དེ་ང་ཚོའི་བྱིས་པ་དང་ད་སློབ་གྲྭའི་ནང་ལོགས་ལ་ཡ་ཤུགས་བརྒྱབ་བསྡད་ཀྱི་ཡོད། ཨ་ནི་འགོ་བཙུགས་ཡ་དེ་བོད་ཁྱིམ་སློབ་གྲྭ་ནས་འགོ་བཙུགས། དེ་འདྲས་བྱས་བྱས་ད་ལས་གཞི་དེ་ང་ཚོས་ཕྱི་ཟླ་3་པའི་ནང་ལ་ཡ་འགོ་བཙུགས་ཡ་གི་འཆར་གཞི་ཞིག་བཏིང་བསྡད་ཡོད། ཨ་ནི་ལས་གཞི་དེའི་ནང་ལ་ཡ་ད་གཙོ་བོ་འགན་བཞེས་མཁན་དེ་བདེ་ལེགས་སྨན་ཁང་དང་ད་ག་ནང་བཞིན་ཨ་རིའི་གི་Johns Hopkins་ལ་ད་དཀོན་མཆོག་ལགས་ཕྱག་ལས་གནང་ས་དེ་ཡིན་ཟེར་བ། ཨ་ནི་དེ་བརྒྱུད་རིམ་དེ་ག་འདྲས་ག་འདྲས་གནང་ཡོད་རེད། མཉམ་ཕྱག་ལས་ད་བགོ་བཤའ་སུ་དོ་ཅི་ཡོད་རེད་བ། ལགས། བྱས་ཙང་ད་དེའི་ལས་གཞི་དེ་ཁོ་འདུག་སེ་བྱས་ཉི་མ་གཅིག་གཉིས་ཅིག་དེ་འདྲས་ཅིག་ང་ཚོ་བསམ་བློ་དེ་རྙེད་པ་དང་དེ་འདྲས་བྱུང་བ་དེ་འདྲས་རང་ཁྱད་མ་རེད། ད་ང་ཚོས་ད་ལྟ་བར་དུ་Johns Hopkins University་གི་ང་ཚོའི་བོད་པའི་ཊི་བི་གི་ལས་གཞི་ལ་ཡ་ལོ་མང་པོ་ཅིག་གོང་ནས་རྒྱབ་སྐྱོར་བྱས་བསྡད་ཡོད་རེད། མཉམ་འབྲེལ་བྱས་བྱས་ལས་ཀ་བྱས་བསྡད་ཡོད་རེད། དེ་སྔ་ཡིན་ནའི་ང་ཚོ་ཊི་བི་REACH་ལབ་དུས་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་འོག་ནས་ང་ཚོ་འདིའི་སྒང་ལ་ཡ་ལས་ཀ་བྱས་པ་རེད། བྱས་ཙང་ད་དེ་འདྲའི་གི་གྲུབ་འབྲས་དང་དེ་འདྲའི་མང་པོ་ཅིག་ལ་ཡ་བལྟས་བྱས། ཨ་ནི་ད་ག་ལ་གང་འཚམ་ཅིག་གྲུབ་འབྲས་སོན། རྨང་གཞི་དེ་མ་སོང་ན་ང་ཚོས་ཨོ་ད་ག་ལ་གང་འཚམ་ཡག་པོ་ཅིག་བཏིང་ཐུབ་འདུག་ད་ང་ཚོས་གོམ་པ་གསར་པ་ཅིག་རྒྱབ་དགོས་འདུག་བསམ་པ་ཞིག་བྱུང་རེད་བ། ཨ་ནི་འདིའི་སྐབས་སུ་ཨ་ནི་ད་ད་ལྟ་བར་དུ་ང་ཚོ་ཊི་བི་REACH་སྐབས་སུ་བདེ་ལེགས་སྨན་ཁང་མཉམ་དུ་ང་ཚོ་འབྲེལ་བ་ཤུགས་ཆེན་པོ་བྱས་བྱས་ཨ་ནི་ལས་ཀ་བྱས་བསྡད་པ་རེད། ཕ་གིའི་ཁ་ཡོད་ལག་ཡོད་ལ་ང་ཚོ་ད་ལྟ་བདེ་ལེགས་སྨན་ཁང་མཉམ་དུ་འབྲེལ་བ་བྱས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ང་ཚོ་ཊི་བི་REACH་སྐབས་སུ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་རྒྱབ་སྐྱོར་ཧང་སང་ཡ་ཤུགས་ཆེན་པོ་ཞིག་གནང་བསྡད་ཡོད་རེད། ཨ་ནི་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ཨ་ནི་ང་ཚོའི་འདི་ཚང་མ་ལས་གཞི་འདི་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་གཙོ་བོ་དེ་ཕ་གིའི་ང་ཚོའི་དེ་ནས་Johns Hopkins་གིས་ཤུགས་ཅིག་བརྒྱབ། ཕ་ནས་བདེ་ལེགས་སྨན་ཁང་དང་འཕྲོད་བསྟེན་ལས་ཁུངས་དང་ཨ་ནི་ང་ཚོའི་སློབ་གྲྭ་ཁག་གི་འགན་འཛིན་དང་ཨ་ནི་ང་ཚོའི་སྒྲིག་འཛུགས་ཀྱི་ འགོ་ཁྲིད་པ་ཚོས་ཚང་མས་ཤུགས་རྒྱབ་ཡག་པོ་རྒྱབ་ཐུབ་པ་ཡིན་ན་ནི་ཕལ་ཆེར་ཏན་ཏན་འབྲས་བུ་ཡག་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྣམ་པ་ཚོ་རྡ་རམ་ས་ལ་ལ་ཡ་ཆེད་མངགས་བཅར་བྱས་ད་ལས་གཞི་དེ་དེ་ཚོའི་སྐོར་ལ་ཡ་དབུ་འཛུགས་གནང་ཡག་གི་གྲ་སྒྲིག་དེ་ཚོ་གནང་འདུག་ཨང་། སྤྱི་ཟླ་12པའི་ནང་ལ་ཡ་ཨ་ནི་ད་ལྟ་གཤམ་ལ་ཡ་ཨ་མི་རི་ཀའི་ད་Johns Hopkins སློབ་གྲྭ་ཆེན་མོའི་གློ་ནད་དང་ཨེ་ཙི་ནད་གཞིའི་ཐོག་གི་ཞིབ་འཇུག་འགན་འཛིན་མཁས་པ་ཆེན་པོ་ཨ་ནི་Richard Chelson མཆོག་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་སུ་ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲི་ཞིག་ལ་ཡ་ཐོག་མར་ད་ལས་འཆར་དེ་ཚོ་དང་འབྲེལ་བ་བྱུང་རབས་སོགས་ཀྱི་སྐོར་ལ་ཡ་འགྲེལ་བཤད་ཞིག་གནང་ཞིག་དེ་གཟིགས་རོགས་གནང་། When Doctor Tsetenla visited Johns Hopkins to consult some ང་ཐོག་མར་ཨེམ་ཆི་ཚེ་བརྟན་ལགས་དང་ཐུག་འཕྲད་བྱུང་ཚུལ་ནི། ཁོང་དེ་སྔ་ང་ཚོའི་John Hopkins སྨན་ཁང་དུ་བཙན་བྱོལ་བོད་མིའི་འཕྲོད་བསྟེན་དང་བསྟུན་ཏེ་ཕེབས་པའི་སྐབས་དེ་རེད། དེ་སྐབས་ང་ཚོའི་ཆེད་ལས་པ་ཁག་ཅིག་གིས་ཁོང་ལ་ད་ལྟའི་ཆར་བཙན་བྱོལ་བོད་མིའི་ཁྲོད་འཕྲོད་བསྟེན་གྱི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཞེས་དྲིས་སྐབས། ཁོང་ནས་ང་ཚོའི་དཀའ་ངལ་ཆེ་ཤོས་དེ་ནི་གློ་ནད་དང་དེའི་ནང་ནས་ལྷག་པར་དུ་Drug Resistant TB ཞེས་པའི་སྨན་གྱི་ནུས་པ་མི་ཐོན་པའི་གློ་ནད་དེ་ཡིན་ཞེས་གསུངས་སོང་། ང་ཚོའི་སྨན་ཁང་ནས་དེའི་ཐད་རོགས་སྐྱོར་ཞུ་ཆེད་ང་ལ་དམིགས་བསལ་གྱི་འགན་ཞིག་བསྐུར་བྱུང་། དེ་ནི་ལོ་10་ཙམ་གྱི་རིང་ང་ཚོའི་ཨི་ཊ་ལི་ལ་ཡོད་པའི་ལས་རོགས་ཤིག་དང་མཉམ་དུ་གློ་ནད་དང་དེའི་ནང་ནས་སྨན་གྱི་ནུས་པ་མི་ཐོན་པའི་Drug Resistant TB དེའི་སྐོར་རྒྱ་གར་གྱི་གྲོང་ཁྱེར་མུམ་བའི་ནང་ཡོད་པའི་ཆེས་མཐོའི་བརྟག་དཔྱད་ཁང་ཞིག་གི་ལྷན་དུ་ཉམས་ཞིབ་བྱེད་སྐབས། བཙན་བྱོལ་ནང་གློ་ནད་ཀྱི་གྲངས་འབོར་དེ་བཞིན་ཧ་ཅང་གི་ཚབས་ཆེན་པོ་ཞིག་ཡིན་པ་ཤེས་བྱུང་། དེ་ནི་ང་ཚོའི་དངོས་གཞིའི་བཅོས་ཐབས་ཀྱི་ལས་གཞི་འགོ་འཛུགས་རྒྱུ་དེ་རེད། ཐག་གཅོད་བྱས་པའི་ལས་གཞིའི་ནང་ང་ཚོས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ལ་སོགས་པའི་ཚོགས་པ་མང་པོའི་ནང་བརྟག་དཔྱད་བྱེད་འགོ་བཙུགས་པ་ཡིན། ང་ཚོའི་འབྱུང་འགྱུར་གྱི་ལས་གཞིའི་ནང་བཙན་བྱོལ་བོད་མིའི་སློབ་ཕྲུག་ནང་གློ་ནད་རྩ་མེད་གཏོང་བའི་Zero TB ཞེས་པའི་ལས་གཞི་དེ་འགོ་བཙུགས་འཆར་ཡོད། ལས་གཞི་འདི་ནི་དུས་ཚོད་རིང་པོ་དང་དཀའ་ངལ་ཅན་ཞིག་རེད། ཕྲུ་གུ་ཚོས་དུས་རྒྱུན་དུ་ནས་མི་ཚོགས་མང་པོའི་ཁོར་ཡུག་ནང་མི་ཚེ་སྐྱེལ་གྱི་ཡོད་སྟབས། ཁོང་ཚོ་ཚང་མར་གློ་ནད་ཡོད་མེད་བརྟག་དཔྱད་བྱེད་རྒྱུ་དང་། གློ་ནད་ཡོད་པ་དེ་ཚོར་འཕྲལ་དུ་སྨན་བཅོས་བྱེད་དགོས་རྒྱུ་དེ་རེད། ཨེམ་ཆི་དཀོན་མཆོག་ལགས། ད་Johns Hopkins སློབ་གྲྭ་ཆེན་པོ་ཟེར་དུས་ད་འཛམ་བུ་གླིང་ནང་སྐད་གྲགས་ཡོད་པ་ཅིག་རེད་བ། ལྷག་པར་དུ་ད་མཁས་པ་ཆེན་པོ་Richard Chelson ཁོ་རང་ཡིན་ན་བོད་པའི་TB ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་མཁན་ཅིག་རེད་ཤག་ཁོ་རང་མི་སུ་རེད། ནམ་རྒྱུན་ནས་ད་ཕ་གིའི་Johns Hopkins སློབ་གྲྭ་ཆེན་པོའི་ནང་འགན་གཙོ་བོ་དེ་ད་ཨ་ནི་ག་རེ་ཟེར། ཁོ་རང་གི་ནུས་པ་ར་དེ་ད་ག་ཚད་ཙམ་ཞིག་ཐོན་ཐུབ་ཡོད་ན་ད་ལྟ་བར་དུ་TB ཐོག་ལ། ལའོ། ངས་བསམ་བསྡད་དུས་ད་ལྟ་ང་ཚོའི་བོད་པའི་TB གི་དཀའ་ངལ་དེ་ག་ལ་ཡ་ད་ལྟ་Doctor Richard Chelson ཁོ་རང་ཤུགས་རྒྱག་གི་ཡོད་པ་དེ་ང་ཚོ་ཏོག་ཙམ་བསོད་བདེ་ཆེན་པོ་རེད་བསམ་གྱི་ཡོད། ག་རེ་བྱས་ལབ་ན་ཁོ་རང་མི་རྒྱང་རིང་པོ་ཅིག་ལྟ་ཐུབ་མཁན་མི་ཞིག་རེད། ཨ་ནི་ད་ག་ནང་བཞིན་པའི་ད་ལྟ་Johns Hopkins ལ་TB སྡེ་ཚན་དང་HIV AIDS སྡེ་ཚན་གྱི་འགན་འཛིན་འདི་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཡ་ད་ལྟ་བར་དུ་ཁོ་རང་གི་TB འཛམ་བུ་གླིང་ནང་ལོགས་ལ་ཡ་HIV དང་AIDS དང་TB ནད་གཞི་བཀག་སྡོམ་བྱེད་ཡ་གི་ལས་གཞི་མང་པོ་བྱས་ཡོད་རེད། ད་ལྟ་Brazil བཟོ་འདྲ་ཡིན་པ་ཡིན་ནའི་རེད། ད་ལྟ་Africa བཟོ་འདྲ་ཡིན་པ་ཡིན་ནའི་རེད། དམིགས་བསལ་སྔོན་མ་Gates Foundation དང་དེ་འདྲའི་མཉམ་དུ་འབྲེལ་བྱས་ལས་ཀ་ཧང་སང་ཡ་ཤུགས་ཆེན་པོ་བྱས་ཡོད་རེད། ད་ག་ནང་བཞིན་པའི་ཁོ་རང་གི་ད་ལྟའི་དེ་བསམ་བློ་གཅིག་ག་རེ་ཡོད་རེད་ལབ་དུས། སྔོན་མ་ཨ་རི་ནང་ལོགས་ལ་TB ནད་གཞི་འདི་དཀའ་ངལ་ཆེན་པོ་རེད་བ། རེད་རེད། བྱས་ཙང་འདི་ཁོ་ཉི་མ་གཅིག་ནང་མེད་པ་ཆགས་ཡོད་མ་རེད་བ། ཨ་རི་ནང་ལོགས་ལ་ཡ་འདུག་བལྟས་པ་ཡིན་ན་TB ནད་གཞི་དེ་མེད་པ་ག་འདྲས་ཆགས་འདུག་ལབ་དུས། ད་ལྟ་སྔོན་མ་ཨ་ལ་སི་ཀ་ནང་ལ་ཡ་TB ཤུགས་ཆེན་པོ་བྱས། དེ་ལ་ཡ་ད་ལྟ་Johns Hopkins གི་ཨེམ་ཆི་གཅིག་གིས་དེ་ལ་ཡ་ཉམས་ཞིབ་བྱས་བྱས། འོ་ད་ནད་པ་ཡོད་མཁན་དང་ནད་པ་ཡོད་མཁན་ས་ད་ནད་པ་དང་དེ་འདྲས་ཀྱི་ཁྲིད་ནས་ད་TB འབུ་སྲིན་དེ་འགོས་པ་དེ་འདྲས་བྱུང་བ་ཡིན་ན། འདིའི་འབུ་སྲིན་འགོས་པ་བྱས་སོ་སོ་ན་གི་མེད་པ་བྱས་དེ་འདྲས་གང་ཟག་ཚོ་ལ་ཡ་TB མ་ན་ཡ་གི་སྔོན་འགོག་གི་སྨན་དེ་སྤྲད་ཐུབ་པ་ཡིན་ན། ཨ་ནི་ན་ཚ་དེའི་གྲངས་འབོར་ཤུགས་ཆེ་རུ་གང་ལ་གང་འཚམ་ཅིག་མར་ཆག་ཐུབ་པ། བྱས་ཙང་དེ་འདྲས་བྱས་བྱས་ཨ་ལ་སི་ཀ་ནས་TB དེ་རྦད་མེད་པ་ཆགས་རེད་བ། བྱས་ཙང་དེ་ད་དེ་འདྲས་ཀྱི་དཔེ་མཚོན་དེ་ད་ལྟ་དཔེ་བཞག་ན་ཉེ་ཆར་སིང་ག་པུར་ལ་ད་ལྟ་རྒྱལ་ཁབ་ཁོ་རང་གི་TB གི་སྡེ་ཚན་ནང་ལོགས་ལ་ཡ་TB མེད་པ་བཟོ་ཡ་གི་འཆར་གཞི་ཞིག་བཏིང་བསྡད་ཡོད་རེད། ཁོང་ཚོའི་གི་རྒྱལ་ཁབ་ཀྱི་ལས་གཞིའི་ནང་ལོགས་ལ་ཡ་ད་ལྟ་སྔོན་འགོག་གི་སྨན་སྤྲད་ཡ་དེ་ད་མར་སླེབས་ཡོང་གི་འདུག་ད་ག་ནང་བཞིན་པའི་ཡང་ད་ལྟ་ལུང་པ་གཞན་དག་དེ་འདྲ་ལ་ཡ་ད་སླེབས་བསྡད་ཀྱི་འདུག་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་དེའི་སྒང་ལ་ཡ་ཤུགས་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་TB དེ་ནད་གཞི་དེ་རྩ་མེད་བཏང་དགོས་ཡོད་བསམ་པ་ཡིན་ན། ང་ཚོས་ད་ཁོ་བརྟག་དཔྱད་གཅིག་པུ་ཅིག་བྱས་པ་དང་། ཨ་ནི་ཁོ་ཤུགས་སྣོན་གཅིག་པུ་འདི་གཅིག་པུ་ཅིག་རྒྱག་པ་འགྲིག་གི་མི་འདུག་བྱས་ཙང་ང་ཚོས་སྔོན་འགོག་གི་སྨན་བྱས། ཨ་ནི་འདིའི་སྒང་ལ་ཡ་TB་སུ་ལ་ན་གི་འདུག་ན་ཚ་འདི་ནས་སུ་ལ་ཡ་འགོས་ཡོང་གི་འདུག་ཨ་ནི་འདི་ལོ་གཅིག་མ་ཡིན་པ་ལོ་གཉིས་མ་ཡིན་པ་ལོ་མང་པོ་ཅིག་གི་རིང་ག་ལ་ཡ་འདུག་སེ་ཅིག་ལྟ་དགོས་ཀྱི་འདུག་ཨ་ནི་དམིགས་བསལ་གྱི་དེ་ལ་ཡ་ཤུགས་ཅིག་ཐེབས་ཐུབ་ན། ཨ་ནི་སྤྱི་ཚོགས་ནས་ཏན་ཏན་རྩ་མེད་འགྲོ་ཡ་གི་རེ་བ་ཅིག་ཏན་ཏན་འདུག་ ལགས་སོ། ད་ད་ནང་བཞིན་ད་ད་ལྟ་ཕྲུ་གུ་ལོ་ཆུང་དང་བྱིས་པའི་ནང་ལོགས་ལ་ཡ་གློ་ནད་ཊི་བི་རྩ་མེད་བཏང་ཡག་གི་རྣམ་པ་ཚོའི་ལས་འཆར་དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་༸གོང་ས་མཆོག་ལ་ཡིན་ནའི་བཞུགས་སྒར་ལ་སྙན་སེང་ཞུས་གནང་འདུག་གཤམ་ལ་ཡ་བཞུགས་སྒར་དུ་ཡ་༸གོང་ས་མཆོག་ལ་སྙན་སེང་ཞུས་པའི་སྐབས་སུ་༸གོང་ས་མཆོག་ནས་བཙན་བྱོལ་གྱི་ནང་ལ་ཡ་གློ་ནད་ཀྱི་ནད་གཞི་དེ་ཡོད་པ་དང་ད་ནང་བཞིན་རིགས་གཅིག་རྐང་འཛིན་པ་ཚོས་ད་དེ་ཚོའི་ཐོག་ལ་ཐུགས་སྣང་ཆེན་པོ་གནང་ཡོད་པ་དེ་ཚོ་ལ་ཡ་བསྔགས་བརྗོད་ཞིག་གནང་ཤག་དེ་གཟིགས་རོགས་གནང་། བར་སྐབས་གློ་ནད་འདི་ཧ་ལམ་ད་དཔེ་ཁྱབ་ཆེན་པོ་ཅིག་ཆགས་བསྡད་པའི་བཟོ་འདྲ་ཅིག་ལྷག་པར་ཅིག་ང་རང་ཚོའི་གཞོན་སྐྱེས་ནང་ལོགས་ལ་ཡ་སློབ་གྲྭ་ཕྲུ་གུ་ནང་ལོགས་ལ་ཡོང་བསྡད་ཡ་ཅིག་ད་འདི་ཡ་ན་ཚ་ཕ་གི་ཅིག་སྨན་བཅོས་བྱས་ནས་སེལ་ཐབས་མེད་པ་ཅིག་ཡིན་ན་ད་གནས་ཚུལ་ཁག་ཁག་རེད་པ། ད་གློ་ནད་འདི་ཁོ་དེང་སང་གི་ད་སྨན་བཅོས་ཀྱི་ཐོག་ནས་ཕར་སེལ་ཐུབ་ཡ་ཅིག་ད་འདི་ང་ཚོ་གྲོགས་པོ་ཚོས་འདི་བཤད་ཡ་ལ་ད་དཔེ་ཟི་རོ་ཟེར་ནས་དཔེ་ཕྱིན་ཆད་དཔེ་རྩ་མེད་བཟོ་ཐུབ་ཡ་ཅིག་གི་དེ་འདྲ་ཅིག་ད་འགྲུབ་ཐུབ་ཡ་ཅིག་གི་ད་སྨན་བཅོས་ཀྱི་ད་ལས་འགུལ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་རིགས་ད་ཅིག་གཞིས་ཆགས་ཁག་ནང་ལ་ཡིན་ནའི་རེད། ད་ཁ་ཐོར་བྱས་པ་ཡིན་ནའི་རེད། ད་ཚང་མ་ལོག་ཨ་ནི་དེ་དམིགས་བསལ་གྱི་ད་ལྷོད་ཡངས་མ་བཏང་བྱས་ད་ཊི་བི་ནད་སྐོར་ད་ཟ་རུ་བྱས་ཅིག་ཨ་ནི་འཕྲལ་སེལ་འཕྲལ་སེལ་གྱི་སྨན་ཟས་དེ་ཡང་འདི་མེད་པ་བྱས་ད་དེ་ཁོ་རང་རིགས་གཅིག་རྐང་འཛིན་གྱི་མི་ཚོས་ཅིག་གི་བསླབ་བྱ་རྒྱབ་ཤག་བསླབ་བྱ་རྒྱབ་ཤག་ད་ཅིག་སྨན་ཟ་དེ་ཚོ་བྲལ་ཏེ་ཁོ་རང་གཙང་སེལ་ནད་གཙང་སེལ་ཐུབ་ཡག་ཅིག་ཁོ་ཐབས་ཤེས་ཡོད་པ་ཡིན་དུས་ཙང་ནས་ད་འདི་ཚང་མས་ལྷོད་ཡངས་མ་སོང་ཅིག་ཨ་ནི་དོ་སྣང་ཆེན་པོ་བྱས་ནས་ཨ་ནི་ཧུར་སྐྱེད་བྱེད་རོགས་ཅིག་ཟེར་ཡག་ཡིན། ཨ་ནི་ལྷག་པར་དུ་ཡང་ང་ཚོ་གཞོན་སྐྱེས་སྤུ་གུ་ཚོས་ད་ཅིག་སྤུ་གུ་ཚོ་ཏོག་ཙམ་ཏོག་ཙམ་ན་བ་ཡིན་ན་དེ་ཅིག་སྣང་མེད་རུ་ཤོར་བསྡད་ཡག་ཅིག་གི་དེ་འདྲ་ཡང་ཁོ་ཡོང་སྲིད་པ་རེད། ས་དེ་ཊི་བི་ན་ཚ་ཡོང་མཁན་དེ་ཚོའི་གྲས་དེ་ལྷོད་ཡངས་མ་སོང་བྱས་ཨ་ནི་ཚང་མས་གཟབ་གཟབ་བྱེད་རོགས་ཅིག་ང་དེ་ཟེར་ཡག་ཡིན། ཁྱིམ་ཚང་ནང་གི་སྤུ་གུ་ཚོ་ཅིག་ཕ་གི་ཅིག་ཊི་བི་སྔོན་འགོག་ཡོང་ཡག་གི་ཅིག་ལས་འགུལ་འདིའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་བྱས། ཨ་ནི་སྤུ་གུ་ཚོ་ད་ང་ཚོ་བྱིས་པ་ད་ན་གཞོན་འདི་གྱད་དེ་ང་ཚོ་མི་རབས་རྗེས་མ་དེ་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ནས་ལོ་57ལྷག་ཕྱིན་པ་རེད། ཨ་ནི་59འི་ལོ་ལ་ཡོང་བསྡད་པ་དང་60འི་ནང་དུ་ཡོང་བསྡད་པའི་མི་རབས་དེ་ཧ་ལམ་རྫོགས་ཚར་རེད། ཡིན་ནའི་ད་ཕྱོགས་གཅིག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་མུ་མཐུད་ནས་དེ་ང་ཚོ་རྒྱ་གར་ནང་ལ་ཉར་བསྡད་ཡ་གཅིག་དང་གཅིག་བོད་ནང་ལ་ཡིན་ནའི་གཅིག་གི་བོད་ཀྱི་སེམས་གསོ་གཏོང་མཁན་གྱི་བཟོ་འདྲ་ཅིག་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་རུ་ཚགས་ཚུད་པོ་ཞིག་དང་ཧྲག་ཏག་ཏག་བྱེད་པའི་ཁ་ཐུག་ལ་བོད་ནང་གི་མི་མང་ལ་ཡིན་ནའི་རེ་བ་ལྟ་ས་རུ་ཅིག་དང་རེ་བ་བཅོལ་ས་རུ་ཅིག་དང་ཅིག་ག་འདྲ་སེམས་ལ་བོད་ཀྱི་སྤོབས་པ་སླེབས་ཡག་གི་ཅིག་གནས་ཚུལ་ཆགས་ཀྱི་ཡོད་རེད། དཀོན་མཆོག་ལགས། ད་རྒྱལ་བ་རིན་པོ་ཆེ་ནས་ད་ལྟ་ལས་འཆར་འདིའི་ཐོག་ལ་བསྔགས་བརྗོད་ཤུགས་ཆེན་པོ་ཞིག་གནང་གི་འདུག་རྣམ་པ་ཚོའི་གི་འགན་དེ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག་ད་ཕྱི་ཟླ་3པའི་ནང་ལས་འཆར་དེ་དངོས་སུ་དབུ་འཛུགས་གནང་དུས་ཕ་གིའི་རྒྱ་གར་ལ་ཡང་ག་པར་དབུ་འཛུགས་གནང་གི་རེད། ཨ་ནི་བརྒྱུད་རིམ་དེ་ག་འདྲས་སུ་དབུ་འཛུགས་གནང་གི་རེད། ཕྱི་ཟླ་དང་པོ་དེ་ང་ཚོས་ཕྱི་ཟླ་3པའི་ནང་ལོགས་ལ་ཡ་ཨ་ལས་ལོ་དང་པོའི་དེ་རིང་ག་ལ་ཡ་རྡ་རམ་ས་ལ་ཁུལ་གྱི་བོད་ཁྱིམ་སློབ་གྲྭ་དང་ཨ་ནི་ད་ལྟ་ད་ཤེས་རིག་འོག་ལ་ཡོད་པའི་CST སློབ་གྲྭ་དེའི་ནང་ལོགས་ལ་ཡ་ལས་ཤག་ཚོ་འགོ་བཙུགས་ཡ་ཡིན། ཨ་ནི་ད་འདོད་དང་པོ་དེ་ད་ང་ཚོས་ཁ་སང་བོད་ཁྱིམ་གྱི་དབུ་འཛིན་དང་མཉམ་དུ་བཀའ་མོལ་ཞུས་དུས་ད་རྡ་ཤོད་སློབ་གྲྭ་དེ་ཡག་པོ་ཞིག་ཆགས་ཡོང་ས་རེད། ཨ་ནི་དེ་ནས་ཅིག་འགོ་བཙུགས་ཐུབ་ན་བསམ་པ་རེད། དེ་ད་ལྟ་ད་བདེ་ལེགས་སྨན་ཁང་གི་དེའི་སྒང་ལ་ཡ་སློབ་གྲྭ་ཁག་མཉམ་དུ་འབྲེལ་བ་བྱས་ད་དེ་ཚོ་ད་མུ་མཐུད་ནས་ད་ལྟ་ད་ཟླ་བ་གཅིག་ཞུས་དུས་དེའི་ནང་ལ་ཡ་ཡོང་བསྡད་ཀྱི་རེད། ཨ་ནི་དེ་ནས་ང་ཚོས་ད་ལས་གཞི་འདུག་སེ་ཅིག་འགོ་བཙུགས་བྱས་དེའི་ནང་ལོགས་ལ་ཡ་བདེ་ལེགས་སྨན་ཁང་ནས་ལས་ཀ་བྱེད་མཁན་མི་ཡོང་གི་རེད། ཨ་ནི་སློབ་གྲྭ་ཁག་གི་སྨན་ཞབས་པ་དེ་ཚོ་གལ་ཆེན་པོ་དཔེ་ཆགས་བསྡད་ཀྱི་ཡོད་རེད། ཁ་སང་ང་ཚོ་འགྲོ་དུས་སློབ་གྲྭ་ཁག་ཚང་མས་སྨན་ཞབས་པ་ཚང་མ་མཉམ་དུ་ཐུག་པ་རེད། ཨ་ནི་ཁོང་ཚོ་ལ་ཡ་ང་ཚོའི་སྦྱོང་བརྡར་སྤྲད་ཡ་དེ་དང་པོ་དེ་ནས་འགོ་བཙུགས་རེད། ལས་གཞི་དེ་འགོ་མ་བཙུགས་གོང་ལ་ཡ་ལས་ཀ་བྱེད་མཁན་གྱི་མི་ཚོ་ལ་ཡ་སྦྱོང་བརྡར་ཡག་པོ་ཡོང་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་བྱས་ཙང་དང་པོ་དེ་ང་ཚོས་སྦྱོང་བརྡར་ཡག་པོ་ཅིག་སྤྲད་ཐུབ། སྦྱོང་བརྡར་དེ་སྨན་ཞབས་པ་ཙམ་མ་ཡིན་པ་འདིའི་མཉམ་དུ་ང་ཚོའི་སློབ་གྲྭའི་ཁྱིམ་ཚང་ཨ་མ་ལགས་དང་ཨ་ནི་སློབ་གྲྭའི་དགེ་རྒན་དང་ཨ་ནི་སློབ་གྲྭའི་གི་འཛིན་སྐྱོང་དང་ཁོང་ཚོ་ལ་ཡང་དམིགས་བསལ་གྱི་ག་འདྲས་བྱས་བྱས་ང་ཚོའི་གོ་རྟོགས་སྤེལ་ཐུབ་ས་རེད། སྨན་ཞབས་པ་གི་སྦྱོང་བརྡར་དང་ཁོང་ཚོའི་སྦྱོང་བརྡར་དེ་ཏོག་ཙམ་ལོགས་ཀ་ཅིག་ཆགས་འགྲོ་གི་རེད། ཡིན་པ་ཡིན་ནའི་ཁོང་ཚོ་ལ་ཡང་གནས་ཚུལ་ག་རེ་ག་རེ་ང་ཚོའི་ཕར་ ཡར་མར་འདི་བྱས་འདི་གལ་ཆེན་པོ་རེད་ཤག་འདི་ཚོ་ལྟ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་དེ་ནས་འགོ་བཙུགས་བྱས་ཨ་ནི་ང་ཚོས་འདུག་སློབ་གྲྭ་ནས་འགོ་བཙུགས། ཨ་ནི་སློབ་གྲྭ་གཅིག་ཚར་བ་ཡིན་ན་དེ་ནས་སློབ་གྲྭ་གཞན་དག་གཅིག་བྱས། ཨ་ནི་འདུག་བྱས་བྱས་ང་ཚོ་རིམ་པས་གོམ་པ་རྒྱག་ཡ་ཆགས་བསྡད་ཡོད། ཨ་ནི་དེ་ནས་རྡ་རམ་ས་ལ་ཁུལ་དེ་ཚར་བ་ཡིན་ན་ཨ་ནི་དེ་ནས་ཕར་གོམ་པ་གཉིས་པ་དེ་ད་ལྟ་བདེ་སྐྱིད་གླིང་སློབ་གྲྭ་དང་ད་དེའི་གཡས་གཡོན་དེ་ལ་ཡང་ཊི་བི་དེ་འབོར་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་ནད་གཞི་དེ་གྲངས་འབོར་དང་མ་སོང་ན་དེ་ད་ལྟ་བར་དུ་ད་གིན་ཌོག་ཊར་ཆེ་སང་ཁོ་རང་གིས་ལབ་པ་ནང་བཞིན་གྲངས་ཀ་མཐོ་ཞེ་པོ་ཆགས་འགྲོ་གི་འདུག་མི་འབོར་ཆུང་ཆུང་ཞེ་པོ་རེད། མི་འབོར་ཆུང་ཆུང་ཞེ་པོ་རེད། ད་འོ་ང་དེ་ཇོན་ཧོབ་ཀིན་སི་ལ་སྐད་ཞུས་དུས་བོལ་ཊི་མོར་གྲོང་ཁྱེར་ཆ་ཚང་ནང་ལོགས་ལ་ད་ས་ཡ་མང་པོ་ཡོད་རེད་བ། བྱས་ཙང་ས་ཡ་ནང་མི་ཊི་བི་བརྒྱ་ཡན་འདུག་བ་ཅེས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྤྱི་ཚོགས་ཆུང་ཆུང་འདི་གམ་ཞིག་རེད་དེ། 200 300་དེ་འདྲའི་སླེབས་བསྡད་དུས་ཁོ་གྲངས་ཀ་གཅིག་ཡར་མར་འགྱུར་ཡོང་དུས་མི་འབུམ་གཅིག་གི་ནང་ལོགས་བརྩིས་ཡོང་དུས་ཙམ་པ་གྲངས་ཀ་མཐོ་ཞེ་པོ་ཆགས་འགྲོ་གི་འདུག་ཨེམ་ཆི་ལགས་གསུངས་པ་ནང་བཞིན་དུ་བ་ང་ཚོས་ལྟ་བསྡད་དུས་དུ་བ་སྤྱི་ཚོགས་ནང་ལོགས་ལ་ཨ་རིའི་རྒྱལ་ཁབ་ནང་ལོགས་ད་ཊི་བི་ཟེར་དུས་ཧ་ལམ་ད་རྦད་དེ་མེད་པ་ཆགས་པའི་ན་ཚ་ཅིག་ན་མཁན་དེ་ཚོ་ལ་ད་རྦད་དེ་ཧང་ར་སངས་འགྲོ་གི་འདུག་ཨ་ནི་ཞེད་སྣང་ཡང་མང་པོ་ཤུགས་ཆེ་འདུག་བོད་པའི་སྤྱི་ཚོགས་ནང་ལོགས་ད་ལྟ་གསུངས་ནང་བཞིན་མི་འབོར་ཉུང་ཉུང་དེ་ནང་གློ་ནད་ཊི་བི་གི་མི་འབོར་ན་ཚ་ན་མཁན་མང་པོ་འདི་ག་ཆགས་རྐྱེན་གཙོ་བོ་དེ་ག་ད་སྔོན་མ་ཨེམ་ཆི་ལགས་འགྲེལ་བཤད་མང་པོ་ཞིག་གནང་སོང་། ཡང་བསྐྱར་ཅིག་ང་ཚོ་རྐྱེན་དེ་ག་རེ་ཆགས་པ་ཡིན་ན་གཙོ་བོ་དེ། བྱས་ཙང་དེ་ད་རྐྱེན་མང་པོ་ཞིག་ལ་ཡ་ཐུག་བསྡད་ཀྱི་འདུག་ད་གལ་ཆེན་པོ་གཅིག་དེ་ད་སྔོན་མ་བོད་ནས་དང་པོ་ཚུར་ཡོང་དུས་ཙམ་པ་བོད་ལ་ཡ་ཊི་བི་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། བྱས་ཙང་དེའི་སྐབས་སུ་ཚུར་ཡོང་དུས་རྒྱ་གར་ལ་ཡ་ཐོག་པ་ལ་འབྱོར་དུས་ཙམ་པ་ང་ཚོའི་གི་སྔོན་འགོག་གི་ནུས་པ་དང་དེ་འདྲས་ཅིག་མ་འདང་བྱས། ཨ་ནི་ས་ཆ་ཚོ་འཕྲོད་མ་འཕྲོད་ཅིག་བྱས། ཨ་ནི་དེ་འདྲའི་ཐོག་ནས་གལ་སྲིད་ང་ཚོ་ལ་ཡ་སྔོན་འགོག་གི་ནུས་པ་དེ་སྔོན་ནས་ཊི་བི་ལ་ཡ་དམིགས་བསལ་གལ་གང་ཡང་བྱུང་མེད་པ་ཡིན་ན། དེ་ནས་ཐོག་པ་ལ་ཡ་ན་ཚ་བྱུང་པ་ཡིན་ན་ཡང་དཀའ་ངལ་ཅིག་འཕྲད་མ་སྲིད་པ་མ་རེད། ཨ་ནི་དེའི་སྐབས་སུ་ཡང་སྤྱི་ཚོགས་དེ་ང་ཚོ་མཉམ་རུབ་བྱེད་བྱེད་བསྡད་ཡ་དེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཊི་བི་ནད་གཞི་དེ་འགོས་ཡ་གི་རྒྱུ་རྐྱེན་ཤུགས་ཆེ་ཤོས་དེ་ཁང་པ་ཆུང་ཆུང་ཞིག་ནང་ལོགས་ལ་ཡ་མི་མང་པོ་མཉམ་དུ་བསྡད་ཀྱི་ཡོད་ན། ཨ་ནི་མི་གཅིག་ཊི་བི་ན་བ་ཡིན་ན། ཨ་ནི་མི་གཞན་དག་ཚོ་ལ་ཡ་འགོས་ཡ་གི་ཉེན་ཁ་དཔེ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ན་ཚ་དེ་དང་པོ་ན་དུས་ཁོ་རང་གི་ན་ཚ་དེ་དུས་ཚོད་ཏག་ཏག་ལ་ཡ་ཚུར་ངོས་འཛིན་བྱས་མ་ཐུབ་པ་ཡིན་ན། ཨ་ནི་དེ་གམ་ཞིག་གི་འཕེལ་འགྲོ་གི་རེད་བ། ང་སྔོན་མ་ལས་ཀ་བྱེད་དུས་སློབ་གྲྭ་ཁག་ཁ་ཤས་ཤིག་ནང་ལོགས་ལ་ཡ་རྦད་དེ་འདྲ་རང་ཁྱབ་བྱས། ཨ་ནི་སློབ་ཕྲུག་མང་པོ་ཅིག་ལ་ཡ་བྱུང་བ་རེད་བ། བྱས་ཙང་དེ་འདྲའི་སློབ་ཕྲུག་གཅིག་ནང་གློ་བརྒྱབ་བྱས་ཟླ་བ་གཅིག་ཙམ་ཅིག་བསྡད་པ་ཡིན་ན། ཨ་ནི་དེའི་སློབ་གྲྭ་དེའི་གི་ཁྱིམ་ཚང་དེའི་ནང་ལོགས་ལ་ཡ་སྒེའུ་ཁུང་དེ་ཚོ་ཡག་པོ་མེད་པ་ཡིན་ན། ཨ་ནི་དེའི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེང་སང་ད་སློབ་གྲྭ་ཚོ་གསར་དུ་བརྒྱབ་ཡོད་དུས་ཁ་སང་ང་ཚོ་ལྟ་ག་འགྲོ་དུས་ཙམ་པ་ཡར་རྒྱས་ཡག་པོ་ཕྱིན་ཤག་ད་ཡིན་པ་ཡིན་ནའི་ཁྱིམ་ཚང་རྙིང་པ་ཁ་ཤས་ཀྱི་ནང་ལོགས་ལ་ཡ་རླུང་འགྲོ་ཞེ་དྲག་མེད་པ་བྱས། རླུང་འགྲོ་ག་གམ་ཞིག་གི་ཉུང་བ་ཡིན་ན་ཁང་པའི་ནང་ལོགས་ལ་ཡ་འབུ་སྲིན་དེ་བསྡད་ཡ་གི་ཉེན་ཁ་ཆེ་ཡོད་རེད། ཨ་ནི་རླུང་འགྲོ་དེ་རླུང་འགྲོ་སྒེའུ་ཁུང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྒེའུ་ཁུང་དེ་ནས་རླུང་དེ་ནས་བརྒྱབ་པ་འདི་ནས་མར་ཐོན་ས་ཞིག་དགོས་ཀྱི་ཡོད་རེད། བྱས་ཙང་རླུང་འགྲོ་ག་གམ་ཞིག་གི་མང་བ་ཡིན་ན་ནད་པ་དེའི་གློ་རྒྱག་དུས་དེ་འབུ་སྲིན་དེ་རླུང་གིས་དེད་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་རླུང་འགྲོ་ཡག་པོ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཉི་མ་ཡག་པོ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཚང་མ་ཚན་རིག་གིས་ཤེས་པ་ཅིག་རེད་བ། བྱས་ཙང་དེ་འདྲའི་ཐོག་ནས་སློབ་གྲྭ་ཁག་ནང་ལོགས་ལ་ཡ་དེ་འདྲའི་གི་གོ་རྟོགས་དེ་ཡག་པོ་ཞིག་ཡོད་ན་འདི་དཔེ་ཕན་གྱི་འདུག་ཨ་ལས་ལགས་སོ། ད་ད་ནང་བཞིན་ཌོག་ཊར་ཆེ་སན་ཁོ་རང་གིས་ལ་བཞུགས་སྒར་རྡ་རམ་ས་ལ་ལ་ང་ཚོས་བཅར་འདྲིའི་སྐབས་སུ་འགྲེལ་བཤད་གནང་པའི་སྐབས་སུ་ཁོ་རང་གི་ཉམས་མྱོང་ཐོག་ནས་སྤྱི་ཚོགས་སྤྱིའི་ནང་ལ་ཡ་ད་ཊི་བི་ན་ཚ་དེ་མེད་པ་བཟོ་ཡ་ལ་ཡ་མི་ཚང་མས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག་བྱས་ཙང་ད་ལྟ་ང་ཚོའི་གཤམ་ལ་ཡང་བསྐྱར་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་གློ་ནད་ཊི་བི་ནད་གཞི་ཤུགས་ཆེན་པོ་ཡོད་པ་དེ་ཚོའི་ཐོག་ལ་ཡ་ལས་སྣེ་འགོ་གཙོ་ནས་བཟུང་སྟེ་གི་ད་ཐུགས་འགན་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་སྨན་པ་ཆེན་པོ་ཨ་ནི་སྐུ་ཞབས་ཆེལ་སན་གྱིས་འགྲེལ་བཤད་གནང་བ་ཞིག་མ་གཟིགས་རོགས་གནང་། Well, for the last 20 years, the world has realized that ང་ཚོ་འགྲོ་བ་མིས་འདས་པའི་མི་ལོ་20འི་ནང་ནད་གཞི་འདིའི་ཐད་ཤེས་རྟོགས་བྱུང་བ་གལ་ཆེ་ཤོས་གཅིག་ནི། གློ་ནད་འདི་བཞིན་སྤྱི་ཚོགས་ཁྲོད་འགོག་རྒྱུ་དང་བཅོས་ཐབས་ཀྱི་ལས་གཞི་དེ་གཞུང་དང་སྒྲིག་འཛུགས་ཁག་གི་རྒྱབ་སྐྱོར་དང་མཉམ་ཞུགས་མེད་ན་ཚགས་ཚུད་པོ་ཞིག་ཡོང་རྒྱུ་མེད་པ་དེ་གཏན་འཁེལ་བ་རེད། ལྷག་པར་དུ་མང་མོས་ནས་དད་གུས་དང་ཡིད་ཆེས་གནང་སའི་ཆོས་ཕྱོགས་དང་ཆབ་སྲིད་ཀྱི་དབུ་ཁྲིད་རྣམས་ནས་དེ་བས་ཀྱང་འགན་ཆེན་པོ་བཞེས་དགོས་རེད། བོད་མིའི་སྤྱི་ཚོགས་ཁྲོད་གློ་ནད་རྩ་མེད་བཟོ་རྒྱུའི་ལས་གཞི་དེ་ནི་ཧ་ཅང་གི་དཀའ་ངལ་ཅན་ཞིག་ཡིན། ཡིན་ན་ཡང་བཙན་བྱོལ་བོད་མིའི་ལས་ཀྱི་རྩེ་མོར་བཞུགས་མཁན་དཔལ་ལྡན་སྲིད་སྐྱོང་མཆོག་དེ་བཞིན་སྤྱི་འཐུས་ཚོགས་གཙོ་ལ་སོགས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཧ་ལས་པའི་ཐུགས་ཁུར་དང་དོ་སྣང་ཆེན་པོ་གནང་གི་ཡོད་པ་དེ་ནི་ཧ་ཅང་གི་དགའ་སྤོབས་སྐྱེ་འོས་པ་ཞིག་རེད། ༸གོང་ས་མཆོག་མཇལ་འཕྲད་སྐབས་སུའང་དགོངས་པ་ཉིད་ནས་འཕྲལ་དུ་གློ་ནད་འདི་བཞིན་བོད་མིའི་སྤྱི་ཚོགས་ལ་དཀའ་ངལ་ཆེན་པོ་ཞིག་ཡིན་པ་གཟིགས་ཀྱི་ཡོད་པ་དང་། གལ་ཏེ་ནད་དེ་མེད་པ་བཟོ་མ་ཐུབ་ན་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་ལ་འགོག་རྐྱེན་ཚབས་ཆེ་ཞིག་འཕྲད་རྒྱུ་ཡིན་པ་བཀའ་གནང་བྱུང་། ལགས་སོ། ཨ་ཅག་ད་ད་ལྟ་རྡ་རམ་ས་ལ་ལ་རྣམ་པ་ཚོ་ཕར་ཕེབས། རྣམ་པ་ཚོ་གི་ལས་འཆར་དེའི་སྐོར་ལ་ཡང་ད་འབྲེལ་ཡོད་ཚང་མ་ལ་ངོ་སྤྲོད་ཞུས་གནང་འདུག་ད་ཁོང་ཚོས་ཀྱི་དེའི་ཐོག་ལ་ཐུགས་སྣང་དང་འགན་འཁུར་དང་དེ་ཚོ་རྣམ་པ་ཚོ་ཆེད་ལས་མི་སྣ་ཚོས་ཀྱི་ཐུགས་རེ་གནང་པ་ནང་བཞིན་བྱུང་སོང་། ལའོ། ཁ་སང་ང་ཚོ་ཕར་རྡ་རམ་ས་ལ་ཕྱིན་བྱས་ལས་གཞི་ཚོ་ཡག་པོ་ཞེ་པོ་བྱུང་། དམིགས་བསལ་ད་ལྟ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། རྒྱལ་བ་རིན་པོ་ཆེའི་ངོས་ནས་དེའི་སྒང་ལ་ཡ་མཉེས་པོ་གནང་། རྒྱབ་སྐྱོར་ཡག་པོ་ཞེ་པོ་གནང་སོང་། ཨ་ནི་དེ་དང་གཙོས་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་མཇལ་ཁ་བྱུང་། སྲིད་སྐྱོང་གིས་དེའི་སྒང་ལ་ཡ་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རང་ཡོད་ན་གནང་གི་ཡིན་གསུང་གི་འདུག་ཨ་ནི་དེ་དཔེ་དགའ་བོ་བྱུང་། ཨ་ནི་ད་ག་ནང་བཞིན་དེ་དུས་འཕྲོད་བསྟེན་བཀའ་བློན་བཞུགས་མི་འདུག་ཡིན་པ་ཡིན་ནའི་འཕྲོད་བསྟེན་དྲུང་ཆེ་ཐུག་སོང་། འཕྲོད་བསྟེན་དྲུང་ཆེ་མཆོག་ནས་སྐུ་ངོ་ཚེ་རྒྱལ་ལགས་ཁོ་རང་གིས་དེའི་སྒང་ལ་ཡ་ང་ཚོའི་རྒྱབ་སྐྱོར་གང་ཡོང་ཡོང་ཅིག་གནང་གི་ཡིན་གསུང་གི་འདུག་ཨ་ནི་ད་ག་ནང་བཞིན་པའི་ཨ་ནི་གཙོ་བོ་ད་ལྟ་ཕ་གིའི་བདེ་ལེགས་སྨན་ཁང་ལ་ཡ་ད་ཟླ་བ་ལགས་དང་ཌོག་ཊར་ཚེ་བརྟན་ལགས་དང་། ཨ་ནི་ད་ལྟའི་དམིགས་བསལ་གྱི་ཊི་བི་སྡེ་ཚན་གྱི་འགན་གཙོ་བོ་གཅིག་ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་ཁོ་རང་གིས་འཁྱེར་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་ཚང་མས་དེའི་སྒང་ལ་ཡ་ད་ང་ཚོའི་ཤུགས་དང་མ་སོང་ན་གང་ཡོང་ཡོང་ཅིག་སྤུངས་ཀྱི་ཡིན་ཟེར་ཅིག་གསུང་གི་འདུག་ཨ་ནི་ད་ག་ནང་བཞིན་པའི་ཊི་སི་ཝི་གི་ད་ལྟ་ང་ཚོའི་ཚོགས་གཙོ་རྒན་ཐུབ་བསྟན་རྡོ་རྗེ་ལགས་ཁོ་རང་དང་། ཨ་ནི་ད་ག་ནང་བཞིན་འགན་འཛིན་རྒན་དངོས་གྲུབ་དབང་འདུས་ལགས་དང་། ཨ་ནི་སློབ་སྤྱི་རྒན་རྣམ་གྲོལ་བཀྲ་ཤིས་ལགས་ཁོ་རང་ཚོ་ཚང་མ་ཐུག་སོང་། དེ་མ་ཡིན་པའི་ཨ་ནི་ཁྱིམ་ཚང་ཨ་མ་ལགས་དེ་འདྲས་མཇལ་སོང་། ཁོ་རང་ཚོ་ཚང་མས་དེའི་སྒང་ལ་ཡ་ཧུར་ཐག་འབད་ཐག་བྱས་བྱས་ད་ང་ཚོའི་ཤུགས་རྒྱབ་ཀྱི་ཡིན་གསུང་གི་འདུག་བྱས་ཙང་ང་ཚོ་ཚང་མས་ད་དེའི་སྒང་ལ་ཡ་རེ་བ་ཆེན་པོ་ཞིག་ཡོད། དེ་ནས་ད་ཚང་མས་དེ་ནས་ཇོན་ཧོབ་ཀིན་སི་ནས་དེའི་སྒང་ལ་ཡ་ཤུགས་རྒྱབ་ཡ་གི་འདུན་པ་དང་། ད་བསམ་བློ་དང་དེ་འདྲས་ཀྱི་ཚན་རིག་གི་ཐོག་ནས་ཆ་རྐྱེན་ག་རེ་བསྐྲུན་དགོས་ཀྱི་འདུག་པས་ཚང་མས་བྱེད་ཡ་གི་འདོད་པ་དེ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་ཤུགས་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན་ད་འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ང་ཚོ་འགྱུར་བ་ཞིག་བཏང་ཐུབ་ཀྱི་རེད་བསམ་གྱི་ཡོད། ལགས་སོ། ད་ག་ནང་བཞིན་ཌོག་ཊར་དཀོན་མཆོག་ལགས་གསུངས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་བཅར་འདྲི་དེ་ཚོའི་སྐབས་སུ་ཡང་བསྐྱར་ལ་ཡ་ཨ་ནི་ག་ཚོད་རེད། གློ་ནད་རྩ་མེད་ཀྱི་ལས་འཆར་དེའི་ཐད་འབྲེལ་ཡོད་ཚང་མས་མཉམ་རུབ་གནང་དགོས་རྒྱུ་དང་། ལྷག་པར་དུ་ཨ་ནི་བླ་ཆེན་དང་དགོན་སྡེ་ཁག་སོགས་ནས་ཐུགས་འགན་མཉམ་རུབ་གནང་དགོས་ཡ་དེ་གལ་ཆེ་ཡིན་པའི་བཀའ་ཅིག་གནང་ཤག་དེ་གཟིགས་རོགས་གནང་། ད་ང་རང་ཚོའི་མི་སྒེར་གྱི་སོ་སོའི་ཐོག་ནས་ཡིན་ནའི་ད་ག་ད་ཅིག་འདི་གལ་ཆེན་པོ་ཅིག་བརྩིས་བྱས་ལྷོད་ཡངས་མ་སོང་བྱེད་དགོས་ཡ་དེ་རེད་ལ། ཨེ་ནི་འབྲེལ་ཡོད་ཀྱི་ང་རང་ཚོའི་ད་ཅིག་འཕྲོད་བསྟེན་ལས་ཁུངས་ཡིན་ནའི་རེད། ཨེ་ཅིག་སློབ་གསོ་དེ་འདྲའི་ཐོག་ལ་ཡང་ཅིག་ཤེས་རིག་ལས་ཁུངས་ནས་འབྲེལ་བ་ཡོད་རེད། ཨེ་འདི་བོད་ཁྱིམ་ཡིན་ནའི་རེད། བོད་ཁྱིམ་ཡས་མས་ཚོ་ཡིན་ནའི་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་ཡིན་ནའི་རེད། ཡང་ང་རང་ཚོ་སྒྲིག་འཛུགས་ཅིག་སོ་སོ་ཡོད་པ་ཡིན་དུས་ཙང་ནས་ཡང་འདི་ཡི་ཕར་ཅིག་གཅིག་གིས་གཅིག་ཕར་ད་གང་ལྟར་དམིགས་ཡུལ་གཅིག་གྱུར་ཡིན་དུས་ཙང་ནས་ཕར་ཅིག་ཕན་ཚུན་འབྲེལ་བ་བྱས་ནས་ཅིག་མཉམ་རུབ་ཀྱི་ཐོག་ནས་ཡང་ཅིག་ནུས་པ་རུ་བཏོན་ཡང་གར་འདུག་ག་དཔེར་ན་གཞིས་ཆགས་ཁག་དེ་ཚོ་ངས་འདི་ལབ་ཡག་བྱུང་། སྨན་ཁང་ཁང་པ་དེ་ཚོ་ཡོད་པ་བྱས། དེ་ནང་ལོགས་ཨེམ་ཆི་སྡོད་མཁན་མེད་པ་བྱས། ད་དེ་འདྲའི་གི་དཀའ་ངལ་འཕྲད་བསྡད་སོང་འདྲ་ཡོང་བསྡད་ཀྱི་འདུག་ག་བསམ་པ། ད་དེ་ཚོ་འཕྲད་དེ་ཅིག་ང་ཚང་མ་ལོག་ཅིག་འཕྲོད་བསྟེན་དང་དེ་ཚོའི་ཐོག་ལ་དམིགས་བསལ་གྱི་བོད་ཀྱི་འགན་འཁུར་དང་འབྲེལ་བ་ཡོད་བསྡད་པའི་ང་ཚོ་སྒྲིག་འཛུགས་ཁག་ཚོ་ཅིག་དུས་དུས་ལ་ཡ་ཅིག་ཚོགས། ད་ཅིག་ཆ་རྐྱེན་ད་ང་ཚོ་ཅིག་འགྲིག་བསྡད་ཡོད་ཟེར་ཡག་དེབ་གསལ་ནང་བཞིན་བྱས་ནས་ཆ་རྐྱེན་གྱི་ལས་ཀ་བྱེད་བསྡད་ཡག་འདི་མིན་པ་བྱས། ཁོ་རང་ས་གནས་ས་ཐོག་ལ་ཞིབ་འཇུག་བྱས། ལྟ་སྐོར་བྱེད་ག་ཕྱིན། ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་ལ་མཐུན་པའི་ད་ང་ཚོ་འཐུས་ཤོར་ག་རེ་ཐོག་ལ་འགྲོ་གི་འདུག་ག་ད་དེ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་འདུག་ག་ཁ་ཐུག་ཁ་ཐུག་རང་ཚོ་བོད་པའི་དཔེ་དེ་མ་སོང་ནས་རྣག་ཐོག་གཙག་འཁེལ་གྱི་ཐོག་ནས་ཁ་ཐུག་ཁ་ཐུག་བོད་ཀྱི་ཐབས་ཤེས་བྱས་ཏེ་གལ་ཆེན་པོ་ཆགས་རེད་ཤག་གཞན་ང་ཚོ་མང་པོ་ཞིག་ད་དེབ་གསལ་ནང་བཞིན་བྱས་འདུག་མ་ཆ་རྐྱེན་ཆ་རྐྱེན་འགྲོ་བསྡད་ཡག་ཅིག་དེ་ང་ཚོ་འཐུས་ཤོར་འགྲོ་ཡག་གི་གཞི་མ་ཆགས་བསྡད་ཡོད་རེད། འདི་ཚང་མས་ཁུར་མཉམ་ལེན་གྱི་ཐོག་ནས་འབྲེལ་བ་གཟབ་གཟབ་ཅིག་གནང་རོགས་གནང་ཞེས་རེ་འདུན་བྱས་ཡིན། ད་དེ་རྡ་རམ་ས་ལ་ཡང་ཡང་རྒྱ་གར་ལྷོ་ཕྱོགས་ནས་དཔེ་ཆ་དེ་འདྲའི་ང་ཐུག་ག་ཡོང་གི། ཨེ་ནི་ད་ནད་པ་ཆགས་བསྡད་ཡོད། ཨེ་ནི་རིགས་གཅིག་འདི་དེ་ཧེ་པ་ཊའི་ཊི་སི་ཟེར་བའི་དེ་འདྲའི་གི་ད་མཆིན་པའི་ན་ཚ་སོགས་རོ་ད་དེ་འདྲའི་གི་ན་ཚ་རིགས་ཡོང་བསྡད་མཁན་གཅིག་ཨེ་ནི་གློ་ནད་ཡོང་བསྡད་ཡ་གཅིག་ས་ད་བར་སྐབས་གློ་ནད་འདི་ཧ་ལམ་ད་དཔེ་ཁྱབ་ཆེན་པོ་ཅིག་ཆགས་བསྡད་པའི་བཟོ་འདྲ་ཅིག་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་མི་བླ་མ་དགེ་བཤེས་ཚོ་ཁོ་ད་ཚང་མས་ཅིག་ད་ག་ཚོད་རེད་མི་བརྩི་བཀུར་ཞུ་གི་ཡོད་རེད། ས་ངས་ནམ་རྒྱུན་ད་རྒྱ་གར་ནང་ལ་ཡ་བལྟས་ན་ཅིག་རིགས་རུས་ཀྱི་ཅིག་དབྱེ་བ་ཕྱེ་ཡག་རུ་ཡོད་པ་རེད་ཚུལ་བྲལ་ཏེ་ཨ་ནི་རྒྱ་གར་གྱི་ཆོས་ཀྱི་དབུ་ཁྲིད་ཚོས་ད་མང་ཚོགས་ལ་མ་ཅིག་བཀའ་སློབ་མང་ཙམ་གནང་དགོས་ཡག་དེ་ཤུགས་ཆེ་ཙམ་གནང་དགོས་འདུག་ཟེར་ནས་ངས་དེ་འདྲའི་རེ་འདུན་བྱེད་བསྡད་ཀྱི་ཡོད། ད་དེ་དེ་བཞིན་ང་རང་ཚོ་བོད་རིགས་ནང་ལ་ཆ་བཞག་ནས་ཅིག་བླ་ཆེན་ཁག་ཚོས་ཅིག་ནད་སྔོན་འགོག་བྱ་རོགས། ད་སྐབས་སུ་བབ་པ་དཔེར་ན་ཊི་བི་ཅིག་ནད་སྔོན་འགོག་བྱ་སོགས་རོགས། རྒྱུན་དུ་ཅིག་འཕྲོད་བསྟེན་དེ་ཚོ་སྤྲད། ངས་མ་གཞི་ཨ་ད་གྲྭ་སའི་མཁན་པོ་དང་ཁོ་རང་ཚོ་ཞུ་གི་ཡོད། ད་དེ་འཕྲོད་བསྟེན་གྱི་ཐོག་ལ་ཡང་ཁྱེད་རང་ཚོ་འཐུས་ཤོར་འགྲོ་གི་འདུག་ཨ། ང་དེ་རྡ་རམ་ས་ལ་ཨ་ནི་གདན་ས་ཁག་ནས་ཡོང་བསྡད་པའི་ནད་པ་དེ་འདྲས་ཨ་ནི་སྤྱིར་ད་ནད་པ་སུ་ཡིན་ནའི་དཔེ་ཁོ་གང་འདྲ་མིན་སེམས་སྐྱོ་བོ་ཅིག་རེད། ད་ལྷག་པར་དུ་ཡང་སློབ་གཉེར་ག་ལ་གང་འཚམ་ཡོད་པ་བྱས་བྱས་ཨ་ནི་ནད་པ་ཆགས་ནས་ཡོང་དུས་ཙང་ནས་དེ་སེམས་ཕངས་པོ་ཞེ་པོ་ཞིག་འདུག་གོ། མི་ཚེ་གཅིག་པ་རེད་དེ། ཡིན་ནའི་ད་སློབ་གཉེར་ཡོད་བསྡད་པ་བྱེད་དུས་ཙང་ནས་མི་དེ་འདྲ་ཅིག་མེད་པ་བྱེད་དུས་ཙང་ནས་ཡང་ཁོ་སློབ་གཉེར་ག་ལ་གང་འཚམ་ཤེས་ཡོན་ག་ལ་གང་འཚམ་ཡོད་བསྡད་པ་དེ་གཅིག་ད་མེད་པ་ཆགས་འགྲོ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་གདན་སའི་མཁན་པོ་ཚོས་ད་ཅིག་འཕྲོད་བསྟེན་གྱི་ཐོག་ལ་ཡ་དེ་ལྷོད་ཡངས་མ་སོང་བ་བྱེད་དགོས་ཀྱི་འདུག་ཟེར་ནས་ངས་ནམ་རྒྱུན་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་དེ་ནང་བཞིན་བྱས་ནས་ད་ང་ཚོ་ཅིག་སྤྱི་ཚོགས་ནང་ལ་ཡ་ཅིག་ནམ་རྒྱུན་ཅིག་བླ་མ་ད་མི་དེ་འདྲས་ཅིག་གསུང་ཆོས་གནང་ཡག་བཟོ་འདྲ་དེ་འདྲ་རེ་ཡོད་པའི་ཁ་ཐུག་ལ་ཡང་ཅིག་འཕྲོད་བསྟེན་སྐོར་ལ་ཡ་ད་ང་ཚོ་དལ་འབྱོར་དོན་ཆེ་རྙེད་དཀའ་ཞེས་གསུང་གི་ཡོད་རེད། ཨ་ནི་དལ་བ་ཐོབ་པ་དེ་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ད་ཅིག་པའི་ནད་པ་ཨ་ནི་ནད་གཅོང་དེ་འདྲས་ཕྱིན་པ་ཡིན་ན་སོ་སོ་དགེ་སྦྱོར་སྒྲུབ་ཡ་ཡིན་ནའི་ཁོ་ད་གང་ལྟར་འགལ་རྐྱེན་ཆེན་པོ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དེ་འདྲས་དེ་འདྲས་ནི་ཁོ་གསུང་ཡག་ད་འབྲེལ་བ་ཡོད་པ་རེད། ས་དེ་འདྲ་ཡིན་དུས་ཅིག་བླ་མ་དགེ་བཤེས་མཁན་པོ་ལས་སྣེ་ཚོས་ཨ་ནི་ད་ད་འདི་ད་ད་སྐབས་སུ་བབ་པ་འདི་ཨ་ནི་གློ་ནད་སྐོར་དེ་ད་ཁོ་བ་གཙང་མ་ཅིག་བཟོ་ཐུབ་ཡག་གི་ད་གང་ལྟར་ཐབས་ཤེས་ཡོད་བསྡད་པ་ཅིག་ད་སྒྲུབ་ཐུབ་ཡག་གི་དམིགས་ཡུལ་བྱེད་པ་ཡིན་དུས་ཙང་ནས་ད་འདིའི་ཐོག་ལ་ཅིག་ད་ཆོས་སྡེ་ཁག་གི་དབུ་ཁྲིད་ཚོས་དམིགས་བསལ་གྱི་ད་ཐུགས་ཁུར་སྐྱེད་རོགས་གནང་ཟེར་ནས་ཞུ་ཡག་ཅིག་ཡིན། ལགས་སོ། ཨེམ་ཆི་ལགས། ད་ཨེམ་ཆི་ལགས་རྣམ་པ་ཚོ་ཆེད་ལས་མི་སྣ་ཚོའི་ངོས་ནས་ད་བོད་པའི་སྤྱི་ཚོགས་ཁྲོད་ཀྱི་བླ་མ་བླ་ཆེན་རྣམ་པ་ཚོས་ཀྱིས་ད་རེས་ཀྱི་ཕྲུ་གུ་དང་ལྷག་པར་དུ་ད་སློབ་གྲྭའི་སློབ་ཕྲུག་ལ་སོགས་པ་དེ་ཚོ་ད་དགོན་པ་ཁག་ལ་གྲྭ་ཆུང་མང་པོའི་ནང་ལ་ཡང་ན་ཉུང་ཤས་ཡོད་རེད་པ། བྱས་ཙང་ཁྱོད་ཚོས་བླ་ཆེན་རྣམ་པ་ཚོ་ལ་རེ་བ་རེ་ག་རེ་སྐྱོན་ཁོ་ཚོས་ག་རེ་གནང་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་འདི་ཊི་བི་ནད་གཞི་འདི་ང་ཚོ་སྨན་ཞབས་པ་ཁ་ཤས་ཤིག་དང་སྨན་པ་ཁ་ཤས་ཤིག་གིས་ལས་ཀ་བྱས་བྱས་མེད་པ་བཟོ་ཐུབ་ཡ་ཁྱོན་ནས་རང་མ་རེད་ཤག་ད་དེ་ལ་ཡ་ང་ཚོ་སྤྱི་ཚོགས་ཀྱི་དབུ་ཁྲིད་རྣམ་པས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་ཐུབ་ན་ཨ་ནི་ང་ཚོའི་ལས་ཀ་འདི་འགྲུབ་ཐུབ་ས་རེད། ད་དེའི་ནང་ལོགས་ནས་ང་ཚོའི་བོད་པའི་སྤྱི་ཚོགས་འདི་བླ་མ་བླ་ཆེན་ཁག་གི་གསུང་ཆོས་དང་དེ་འདྲ་ལ་ཡ་དད་པ་ཆེན་པོ་ཡོད་རེད། ཉན་གྱི་ཡོད་རེད། བྱས་ཙང་གསུང་ཆོས་དང་དེ་འདྲའི་གནང་བའི་སྐབས་སུ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་སྐབས་རེ་སྐབས་རེ་ད་ནད་གཞི་དང་ན་ཚ་སྔོན་འགོག་དང་དེ་འདྲའི་སྒང་ལ་ཡ་གསུང་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཡ་ཧང་སང་ཡ་གི་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་པའི་ད་དེ་ན་ཚ་འགོས་སྟངས་དང་དེ་འདྲའི་ཞིབ་ཚགས་པོ་ཅིག་གསུང་དགོས་ཡ་ངས་མཐོང་མི་འདུག་དེ་སྤྱིར་བཏང་ན་ད་ན་ཚ་འདི་བཀག་འགོག་བྱེད་ཡ་ཚོ་གལ་ཆེན་པོ་རེད་ཤག་དོ་སྣང་བྱེད་དགོས་ཡ་ད་དེ་འདྲའི་སྒང་ལ་ཡ་ཅིག་གསུང་ཐུབ་པ་ཡིན་ན་ངས་དཔེ་ཕན་ཐོགས་ས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཊི་བི་ན་ཚ་འདི་ང་ཚོ་སྤྱི་ཚོགས་ཆ་ཚང་གིས་མཉམ་དུ་ཧ་རུབ་བ་རུབ་བྱས་བྱས་ཁོ་བཏུལ་དགོས་ཡ་གི་ན་ཚ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལ་ཡ་ད་ཚང་མ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་གིན་ངས་མིང་འདོན་པ་ནང་བཞིན་ཚང་མ་མིང་འདོན་ཐུབ་ཡ་མི་འདུག་ང་ཚོ་མང་པོ་ཞིག་མཇལ་ཡོད་རེད། ད་བླ་ཆེན་ཁག་ནང་ལོགས་ནས་ང་ཚོ་རྒྱལ་བ་ཀརྨ་པ་མཇལ་ཡ་བྱུང་། ཨ་ནི་ད་ག་ནང་བཞིན་པའི་ད་གིན་ངས་ལབ་པའི་རྗེས་ལ་ཡ་ཤེས་རིག་བཀའ་བློན་མཉམ་དུ་མཇལ་སོང་། ཨ་ནི་བོད་ཁྱིམ་སློབ་གྲྭའི་ཨེམ་ཆི་གལ་ཆེན་པོ་ཞིག་ཆགས་བསྡད་ཤག་ད་ག་ནང་བཞིན་པའི་འཕྲོད་བསྟེན་ཁྱབ་ཁོངས་ལ་ཡོད་པའི་ང་ཚོ་ཨེམ་ཆི་མང་པོ་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ས་ཐོག་ལ་ཡ་ཁོང་ཚང་མ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་སྨན་ཞབས་པ་ཚང་མ་ལ་ཡ་འདི་ཚང་མ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ལགས་སོ། ད་ཨེམ་ཆི་ལགས་དུས་ཚོད་མང་པོ་ཞེ་དྲག་མི་འདུག་འོ་ན་ཁ་སོ་རེད། ད་ཊི་བི་ནད་གཞི་འདི་ད་ད་ལྟ་གོང་ལ་ཡ་བླ་མ་ཚོའི་ཐུགས་འགན་བཞེས་ཡ་ལ་སོགས་པ་དེ་ཚོ་གང་ག་ཡང་བོད་ནང་ལོགས་ལ་ཡང་ཊི་བི་ནད་གཞི་ད་ག་ཚོད་རེད། བོད་ནང་མང་ཆེ་གིས་གློ་ནད་གསུང་གི་ཡོད་རེད་པ། རྒྱ་སྐད་ལ་ཡིན་ན་ཧྥེ་ཅེ་ཧ་ཟེར་གྱི་ཡོད་རེད། ད་དེ་ཚོའི་ཐོག་ལ་བོད་ནང་ལོགས་ཀྱི་བླ་མ་བླ་ཆེན་ཚོས་ཡིན་ནའི་ཐུགས་འགན་བཞེས་ཡ་དེ་གལ་ཆེན་པོ་ཞིག་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་མཇུག་དེ་ལ་ཡ་ད་སྤྱིར་བཏང་ལ་གློ་ནད་ཊི་བི་ན་ཚ་དེ་རྒྱལ་སྤྱིའི་ཐོག་ལ་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་ལ་སོགས་པས་ད་2035་ལ་རྩ་མེད་བཟོ་ཡིན་གསུང་ཡ་ཅིག་ཡོད་རེད་པ། དེ་འདྲས་ཀྱི་ཚད་ཅིག་སླེབས་བསྡད་ཡོད་རེད་པ། ད་བཀག་ཡ་གཅིག་པོ་མེད་པ་ཅིག་རྣམ་པ་ཚོས་ཀྱི་དམིགས་ཡུལ་དེ་ད་ལོ་ཚད་འདྲ་པོ་ད་དེ་འདྲས་ཅིག་ཡོད་ན་མེད་ན་ག་དུས་ཅིག་ད་གྲུབ་འབྲས་ཆེན་པོ་ཞིག་ཐོན་ཐུབ་ཡ་རེ་བ་གནང་གི། ལགས། ད་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ངོས་ནས་ཁོང་ཚོའི་འབོད་སྒྲ་དེ་ཊི་བི་བཀག་སྡོམ་ནས་ཊི་བི་རྩ་མེད་ལ་ཡང་བསྒྱུར་ཡོད་རེད། བྱས་ཙང་ད་ང་ཚོའི་སྤྱི་ཚོགས་དེ་རྒྱབ་ལོགས་ལས་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་2035་ལ་ཡང་རྩ་མེད་བཏང་གི་ཡིན་ཟེར་གྱི་ཡོད་རེད། ད་བྱེད་ཐུབ་དང་མ་ཐུབ་དེ་ལྟ་རྒྱུ་རེད། ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ངོས་ནས་ག་གམ་ཞིག་ལ་ཡང་ཊི་བི་རྩ་མེད་བཏང་ཐུབ་ས་རེད། 2035་ལ་ཡང་ང་ཚོའི་སྤྱི་ཚོགས་ནས་ཊི་བི་འདི་རྩ་མེད་བཏང་དགོས་ཡོད་ན་ང་ཚོའི་ལས་བྱ་ག་རེ་སྒྲིག་དགོས་ཀྱི་འདུག་བས། ད་ལྟའི་ཆ་ལ་ཡ་ འཛམ་བུ་གླིང་ནང་ལོགས་ལ་ཡ་ཊི་བི་གི་གྲངས་ཚད་དེ་མར་ཉུང་རུ་འགྲོ་ཡ་དེ་ལོ་ལྟར་རེ་བཞིན་1.5%་ལ་ཡ་ཉུང་རུ་འགྲོ་གི་ཡོད་རེད། འདིའི་གི་གྲངས་ཚད་ཉུང་རུ་འགྲོ་ཡ་འདིའི་ཚད་འདི་ག་ལ་འགྲོ་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་2035་ནང་ལ་ཊི་བི་མེད་པ་འགྲོ་གི་འདུག་གས་ལབ་ན་མེད་པ་འགྲོ་གི་མི་འདུག་གྲངས་ཀ་མཐོ་པོ་ཞེ་པོ་བསྡད་ཤག་བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་20%་སྒང་ལ་ཡ་འགྲོ་དགོས་ཀྱི་འདུག་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་རྩིས་བརྒྱབ་པ་ཡིན་ན་ལོ་ལྟར་རེ་བཞིན་17%་སྒང་ལ་ཡ་གྲངས་ཀ་དེ་མར་ཆག་དགོས་ཀྱི་འདུག་བྱས་ཙང་ང་ཚོའི་སྤྱི་ཚོགས་དེ་ཆུང་ཆུང་ཞེ་པོ་ཡིན་དུས་གལ་སྲིད་ང་ཚོས་20%་སྒང་ལ་ཡ་ལོ་ལྟར་རེ་བཞིན་གྲངས་ཀ་དེ་མར་20%། 20%། 20%་བྱས་བྱས་མར་བཅག་ཐུབ་པ་ཡིན་ན། དེ་ནས་2024། 25་དུ་བ་ཅིག་ལ་ཡ་ང་ཚོའི་གྲངས་ཀ་དེ་ག་ལ་གང་འཚམ་ཅིག་མར་ཟག་ཡོང་གི་འདུག་དེ་བྱེད་ཐུབ་རེད་བྱེད་ཐུབ་ཀྱི་མ་རེད་ལབ་དུས་དེ་ལབ་ཡས་དེ་ཁག་པོ་རེད་ཤག་ཡིན་པ་ཡིན་ནའི་ང་ཚོས་འདས་པའི་ལོ་རྒྱུས་དེ་ལ་ཡ་བལྟས་འདུག་འདས་པའི་ལོ་རྒྱུས་ལོ་བཞིའི་ནང་ལོགས་ལ་ཡ་བལྟས་དུས་ཙམ་པ་9%་ཅིག་གི་གྲངས་ཚད་ལ་ཐོག་བྱས་མར་ཟག་ཤག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་2012་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་ལོ་ལྟར་རེ་བཞིན་9%་9%་ཅིག་མར་ཟག་ཡོང་གི་འདུག་9%་ཅིག་བྱས་ཙང་དེའི་ཟག་ཐུབ་ཀྱི་ཡིན་ན་ད་འདི་གམ་ཞིག་ང་ཚོས་ཤུགས་ཐེ་བ་ཅིག་རྒྱབ་ཐུབ་པ་ཡིན་ན། དེ་ཟག་མ་ཐུབ་ཡས་མི་འདུག་བྱས་ཙང་དེ་ལ་ཡ་ད་ང་ཚོས་ཤུགས་ཅིག་སྤུངས་ཐུབ་ཡས་འདུག་ང་ཚོ་ཚན་རིག་གི་འདུག་བལྟས་བྱས་མ་འོངས་པ་འདུག་ཅིག་བལྟས་དུས་ཙམ་པ་བྱེད་ཐུབ་ཡས་ཅིག་རེད་ཤག་འཛམ་བུ་གླིང་ངོས་ནས་ཁོང་ཚོས་འཆར་གཞི་ཅིག་བཏིང་བྱས་བྱེད་ཀྱི་ཡིན་ཟེར་ཅིག་ལབ་ཀྱི་འདུག་བྱས་ཙང་དེའི་ད་དེ་འདྲའི་གི་བསམ་བློ་མང་པོ་ཅིག་མཉམ་དུ་སྤུངས་བྱས་ད་ང་ཚོས་གི་བྱེད་ཐུབ་ས་རེད་ཟེར་ཅིག་ང་ཚོ་སེམས་ཤུགས་འཕར་ཡས་སེམས་ཤུགས་དང་མ་སོང་ན་བློ་ཁོག་དང་མ་སོང་ན་རྙེད་ཡས་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ནས་ད་ཁོ། སྤྱི་ཚོགས་ལ་སློབ་སྦྱོང་སྤྲད་དེ་ཧང་སང་གལ་ཆེན་པོ་རེད་ཤག་སློབ་ཕྲུག་ཚོ་ལ་སློབ་སྦྱོང་སྤྲད་དེ་གལ་ཆེན་པོ་དཔེ་རེད་ཤག་ད་ག་ནང་བཞིན་པའི་ང་ཚོའི་སྤྱི་ཚོགས་འདི་སྤྱི་ཚོགས་ང་རང་ཚོ་ལོགས་སུ་ཞིག་བསྡད་ཀྱི་ཡོད་མ་རེད། མང་པོ་ཞིག་ལ་ཡ་བསྟུན་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་ལས་གཞི་འདི་ག་འདྲས་འགྲོ་མ་འགྲོ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྒྱ་གར་ཁོ་རང་ཚོ་ད་ལྟ་ཤུགས་ཡག་པོ་ཞིག་རྒྱབ་ཡག་གི་འགོ་བཙུགས་ཡོང་གི་འདུག་ད་ལྟ་སྲིད་བློན་གྱི་འོག་ལ་ཡ། ད་ག་ནང་བཞིན་པའི་ཨ་ནི་ང་ཚོའི་ད་ལྟ་བོད་ནང་ལོགས་ལ་ཡ་ད་ངའི་རེ་བ་རང་རེད། ད་ཁོ་འཕྲོད་བསྟེན་གྱི་གནས་སྟངས་འདི་ག་འདྲ་ཡོད་མེད་དེ་མི་ཤེས་ཏེ། བླ་ཆེན་ཁག་ཡིན་ནའི་རེད། དགེ་རྒན་ཡིན་པ་ཡིན་ནའི་རེད། ཁྱིམ་ཚང་དུ་ཨ་མ་ལགས་ཡིན་པ་ཡིན་ནའི་རེད། ནང་མི་ཚོ་ཕ་མ་ཡིན་པ་ཡིན་ནའི་རེད། ཚང་མ་འདིའི་སྒང་ལ་ཡ་དོ་སྣང་ཡག་པོ་ཅིག་བྱས་ཏེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ནས་ཨ་ནི་གློ་བདུན་ཕྲག་གཉིས་ལས་ལྷག་བརྒྱབ་པ་ཡིན་ན་སྨན་ཁང་ལ་ཡ་ཕྱིན་བྱས་ང་ལ་ཡ་གློ་ནད་ཊི་བི་འདུག་མི་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཚང་མ་ལ་ཡ་འབད་བརྩོན་བྱས་བྱས་མི་ཚང་མས་ཐུགས་ཁུར་ཅིག་བཞེས་བྱས། མཉམ་དུ་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་ཤུགས་དེ་མཉམ་དུ་སྤུངས་ཐུབ་པ་ཡིན་ན་ངས་རྩ་མེད་བཏང་ཐུབ་ཀྱི་རེད་བསམ་གྱི་ཡོད། འདུག་ཨེམ་ཆི་ལགས་ཀྱིས་ད་ལྟ་སློབ་གསོ་སྤྲད་དེ་སྐོར་ལ་ཅིག་གསུངས་སོང་ང་། ད་བཤད་སྲོལ་ལ་ཡ་ད་ནད་རིགས་གཅིག་སྐོར་ལ་སློབ་གསོ་སྤྲད་དེ་སྨན་ལས་ནུས་པ་ཆེ་ཡོད་ཟེར་ཡ་ཞིག་བཤད་སྲོལ་ཅིག་ཡོད་རེད་པ། ལའོ། ད་ད་ལྟ་བར་དུ་སློབ་གསོ་སྤྲད་ཡ་དེ་ཚོའི་ཐོག་ལ་འདང་མ་འདང་ད་དེ་འདྲའི་ཐོག་ལ་ཨེམ་ཆི་ལགས་གཟིགས་ཚུལ་ག་རེ་བྱུང་ཟེར་ཅིག་མཇུག་སྡོམ། ལའོ། བྱས་ཙང་ད་ད་ལྟ་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེའི་སྒང་ལ་ཡ་སྤྱི་ཚོགས་ཀྱི་གོ་རྟོགས་སྔོན་མ་ཡིན་ན་ཆེ་རུ་ཞེ་པོ་ཕྱིན་པ་རེད་དེ། ད་དུང་དེ་གམ་ཞིག་སླེབས་ཐུབ་ཡོད་མ་རེད། དམིགས་བསལ་གྱི་ག་རེ་བཤད་དགོས་ཀྱི་འདུག་ལབ་དུས། ད་ད་ལྟ་ང་ཚོས་བསམ་བློ་གསར་བ་ཅིག་སྤེལ་ཡོང་གི་ཡོད་རེད། སྔོན་འགོག་འདི་ག་འདྲ་བྱེད་དགོས་ཀྱི་ཡོད་མེད། སྨན་ཟས་བྱས་སྔོན་འགོག་བྱེད་ཡ་ཡོད་མེད། ག་རེ་བྱས་ན་ན་ཚའི་ནད་འབུ་འདི་སོ་སོའི་གཟུགས་པོ་ནང་ལ་ཡོད་པ་ཡིན་ནའི་ད་ལྟ་ཚོར་གྱི་མ་རེད། མང་པོ་ཅིག་ང་ཚོའི་བོད་པའི་གི་བསམ་བློ་དེ་ག་རེ་འདུག་ལབ་དུས། འོ་ན་ཚ་དེ་ནད་འབུ་དེ་ང་ད་ལྟ་ན་གི་མི་འདུག་ཟེར་ན་ང་སྨན་ག་རེ་བྱས་བྱས་ཟ་དགོས་རེད་ཟེར་བྱས་འདི་ལབ་ཀྱི་འདུག་བ། བྱས་ཙང་དེ་འདྲའི་བྱས་བྱས་ང་ཚོ་འགྲོ་བསྡད་པ་ཡིན་ན་ང་ཚོ་ན་ཚ་དེ་རྩ་མེད་བཏང་ཐུབ་ཡ་མ་རེད་ཤག་བྱས་ཙང་སོ་སོ་ན་ཚ་དེ་རྗེས་མ་ཡར་ལངས་ཡ་གི་ཉེན་ཁ་ཡོད་དུས་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་བསམ་བློ་དེ་འཁྱེར་བྱས། ཨོ་ད་ང་རྗེས་མ་ན་ཚ་དེ་ལངས་ཡ་གི་ཉེན་ཁ་ཡོད་རེད། ངའི་ཕྲུ་གུ་དེ་ད་ལྟ་ད་ན་གི་མི་འདུག་ལས་ཁོའི་གཟུགས་པོ་ནང་ལོགས་ལ་ཡ་ཊི་བི་ན་ཚ་གི་ནད་འབུ་དེ་ཡོད་རེད། བྱས་ཙང་གློ་བའི་གི་ཟུར་གཅིག་ལ་ཡ་ནད་འབུ་དེ་གནས་བསྡད་ཡོད་རེད་བ། ཨ་ནི་སོ་སོའི་གཟུགས་པོ་ཉམས་ཡོང་དུས་ནད་འབུ་དེ་ཡར་ལངས་ཡོང་གི་ཡོད་རེད། བྱས་ཙང་འདིའི་ནང་དུས་ཨ་ནི་ཁོ་ན་ཚ་ཡར་ལངས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་བསམ་བློ་ཚོ་རྙེད་བྱས་ཏོག་ཙམ་ཚན་རིག་དང་མཐུན་པ་བྱས་བྱས་ཡར་ཕྱིན་བྱས་ཨ་ནི་ང་ཚོའི་སྤྱི་ཚོགས་དེ་ལ་ཡ་གོ་རྟོགས་དང་མ་སོང་ན་རེད། ཤེས་ཡོན་གྱི་སློབ་གསོ་དང་མ་སོང་ན་དེ་འདྲའི་ཐོག་ནས་ཡང་ལྷག་མ་ཅིག་སྤེལ་ཐུབ་ཡ་དང་ཨ་ནི་ནད་རྟགས་ག་རེ་ཡོད་མེད་དེ་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་པའི་ཛ་དྲག་གི་ཊི་བི་དེ་འདྲས་ཡོད་རེད། དེ་ཚོ་ཚང་མ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚོ་ག་ལེ་ག་ལེ་གོ་རྟོགས་སྤེལ་ཡ་ཅིག་ཡོང་གི་རེད། ལགས་སོ། ད་དེ་རིང་དུས་ཚོད་ད་ག་རྫོགས་སོང་། ང་ཚོའི་ལས་རིམ་ནང་ལ་ཡ་ཨེམ་ཆི་དཀོན་མཆོག་ལགས་ད་ལྟ་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོའི་ནང་ལ་ཡ་ད་ཕྱག་ལས་གནང་གི་ཡོད་རེད། མ་འོངས་པར་ལས་འཆར་ད་ག་རང་ཐོག་ལ་འགན་བཞེས་བྱས་ཕ་གིའི་རྡ་རམ་ས་ལ་ཕེབས་ཀྱི་རེད་པ། ཨ་ནི་རྣམ་པ་ཚོའི་ལས་འཆར་དེ་ཚོ་ལ་ལམ་འགྲོ་རྒྱུག་པའི་སྨོན་ལམ་ཞུ་རྒྱུ་དང་ཨ་ནི་མི་ཚང་མས་མཉམ་ཞུགས་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་ཆེ་ཨེམ་ཆི་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་གི་ལས་རིམ་ནང་གནས་མཆོག་རྡོ་རྗེ་གདན་ལ་ཡ་ག་རེ་ཟེར་རེད། ང་ཚོའི་ལོ་རྒྱུས་ཐོག་གི་ངོ་སྤྲོད་ཁག་ཅིག་དང་དེ་ག་ནང་བཞིན་མཆོད་རྟེན་རྡོ་རྗེ་གདན་གྱི་མཆོད་རྟེན་གྱི་སྐོར་ལ་ཡ་ལས་རིམ་མ་ངོ་སྤྲོད་ཞུ་ཡ་གི་ལས་རིམ་ཅིག་གོ་སྒྲིག་ཞུ་གི་ཡིན། ལས་རིམ་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།